དེ་རིང་ཕྱི་ཚེས་26ཉིན་གྱི་སྔ་དྲོ་ཕྱག་ཚོད་9པ་ཡོལ་ཙམ་ལ་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་ནང་དུ། རྒྱ་གར་གཙོས་པའི་ཨ་རི་དང་ཡུ་རོབ་སོགས་རྒྱལ་སྤྱིའི་ཡུལ་གྲུ་འདྲ་མིན་ནང་ལ་བཞུགས་པའི་བོད་རིགས་རྒན་གཞོན་500ལྷག་འདུ་འཛོམས་ཐོག་རྒྱལ་སྤྱིའི་དབུ་མའི་ལམ་མི་མང་ཚོགས་ཆེན་ཐེངས་དང་པོ་དབུ་འཛུགས་གནང་སོང་། ཚོགས་ཆེན་དེ་ནི་བཞུགས་སྒར་དུ་རྟེན་གཞི་བྱས་པའི་དབུ་མའི་ལམ་མི་མང་ལས་འགུལ་ཁང་དང་། ཨ་རི་མི་ནི་སོ་ཊ་ནང་ལ་རྟེན་གཞི་བྱས་པའི་དབུ་མའི་ལམ་གྱི་གཞོན་ནུའི་མཐུན་ཚོགས་གཉིས་ཀྱིས་ཀྱང་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། ཚོགས་ཆེན་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་ཟུར་པད་མ་འབྱུང་གནས་མཆོག་དང་། དམིགས་བསལ་སྐུ་མགྲོན་ཧི་མ་ཅལ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་གྱི་བློན་ཆེན་ཟུར་པ་སྐུ་ཞབས་ཝི་ཇེ་སིང་མན་ཀོ་ཏི་ཡ་ལགས་དང་། ཨ་མི་རི་ཀའི་ནེའུ་ཡོག་གཙུག་ལག་སློབ་གཉེར་ཁང་གི་ཆབ་སྲིད་སློབ་དཔོན་སྐུ་ཞབས་མིང་ཤ་ལགས། གཞན་ཡང་གནས་ཆུང་ཆོས་རྒྱལ་ཆེན་མོའི་སྐུ་རྟེན་དང་ཁྱེའུ་ཚང་རིན་པོ་ཆེ། བོད་མི་མང་སྤྱི་འཐུས་ལས་ཟུར་ཁག་ཅིག་སྲི་ཞུ་བ་ཟུར་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་སྐུ་ཚབ། དེ་བཞིན་མཐོ་སློབ་འགྲིམ་བཞིན་པའི་སློབ་མ་དང་མང་ཚོགས་བཅས་ཁྱོན་བོད་རིགས་500ལྷག་ནས་མཉམ་ཞུགས་གནང་འདུག་སྐབས་དེར་སྐུ་མགྲོན་གཙོ་བོ་ཚོགས་ཟུར་པད་མ་འབྱུང་གནས་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་འདི་བཞིན་བོད་རིགས་རྒྱ་ཆེ་མང་ཚོགས་ཀྱིས་མངོན་འདོད་གང་འདྲ་བྱས་ནས་ཡིན་མིན་དང་། སྲིད་བྱུས་འདི་གཏན་འབེབས་གནང་སྐབས་མི་མང་གིས་ཐག་གཅོད་གང་འདྲ་གནང་ཡོད་མེད་སོགས་འགྲེལ་བརྗོད་དང་སྦྲགས། དབུ་མའི་ལམ་ལ་རྒྱབ་སྐྱོར་གནང་མཁན་ཚོས་དབུ་མའི་ལམ་གྱི་ནང་དོན་གང་ཡིན་ངེས་པར་དུ་རྟོགས་དགོས་རྒྱུ་གལ་ཆེན་པོ་ཆགས་ཀྱི་ཡོད་པ་གསུངས་སོང་། ད་རིང་འདིར་ཡང་ཚོགས་བཅར་བ་ན་གཞོན་མང་པོ་ཞེ་པོ་ཅིག་ཕེབས་ཤག་འདི་བཟང་རྟགས་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ང་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་གནང་མཁན་ཚོས་ཀྱིས། དབང་རྟུལ་དད་པའི་རྗེས་འབྲང་མ་ཡིན་པ་བྱས་ནས་དབང་རྣོན་ཆོས་ཀྱི་རྗེས་འབྲང་ཅིག་ཡིན་དགོས་ཀྱི་ཡོད་རེད། ཉི་མ་ཁ་ཤས་གོང་ལ་རྒྱ་གར་གྱི་སྤྱི་ཚོགས་རིང་ལུགས་ཐོག་ལ་སློབ་དཔོན་གནང་བསྡད་མཁན་སྐྱེ་དམན་ཅིག་ང་ལ་ཐུག་སོང་། མོ་རང་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཁྱེད་རང་ཚོ་དེ་དབུ་མའི་ལམ་ལ་རྒྱབ་སྐྱོར་གནང་མཁན། མོ་རང་ལྷོ་ཕྱོགས་དེ་ནས་མར་སྐད་ཆ་དྲིས་ཤག་སྐད་ཆ་དྲིས་པའི་སྐབས་ལ། དབུ་མའི་ལམ་ལ་ག་རེ་བྱས་ནས་རྒྱབ་སྐྱོར་ཡོད་ཟེར་ལབ་དུས་ཙམ་པ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད་ཟེར་ལབ་འདུག་འདུག་སེ་བལྟས་པ་ཡིན་ན་དབུ་མའི་ལམ་གྱི་ནང་དོན་དེ་ཏག་ཏག་ཞིག་རྟོགས་ཀྱི་མེད་པ་འདྲ་ཞིག་འདུག་དེ་འདྲ་ཞིག་ལབ་ཀྱི་འདུག་དེང་སང་ང་རང་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་གནང་མཁན་འདི་གས་ཀྱིས་དབུ་མའི་ལམ་གྱི་ནང་དོན་འདི་ཡག་པོ་ཞིག་རྟོགས་དགོས་དེ་གནད་འགག་ཆེན་པོ་རེད་ཤག་ང་རང་ཚོ་ནང་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ཡིན་ནའི་རེད། ཕྱི་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ཡིན་ནའི་རེད། ག་བ་ཡིན་ནའི་གང་ཅི་འདིའི་གི་ནང་དོན་འདི་གསལ་པོ་ཞིག་རྟོགས་དགོས་དེ་གལ་ཆེན་པོ་རེད་ཤག་མ་ཟད་སྲིད་བྱུས་དེ་བཞིན་རྒྱ་ཆེ་མང་ཚོགས་ཀྱི་རྒྱབ་སྐྱོར་ཤུགས་ཆེ་འོག་ལ་གཏན་འབེབས་གནང་པའི་གཞུང་གི་སྲིད་བྱུས་ཤིག་ཡིན་སྟབས། སྲིད་བྱུས་འདི་གཞུང་དང་མི་མང་གཉིས་ཀའི་ངོས་ནས་བདག་པོ་རྒྱབ་དགོས་པ་དང་། དེ་ཡང་མི་མང་ཁྲོད་ནས་སྲིད་བྱུས་དེ་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་ན། མངོན་གསལ་དོད་པོའི་ངང་ནས་རྒྱབ་སྐྱོར་གནང་རྒྱུ་དང་། འབྲེལ་ཡོད་ཀྱི་ངོས་ནས་ཀྱང་དེ་དག་ལ་དཔུང་འདེགས་གནང་དགོས་ཀྱི་རེད་ཅེས་གསུངས་སོང་། འོ་ད་འདི་དོན་དག་ངོ་མ་ངས་ག་རེ་ཞུ་གི་ཡོད་ལབ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་དང་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་ཡོད་པའི་ཐོག་ནས་ཨ་ནི་གཏན་འབེབས་ཟིན་བཞག་པའི་གི་ཨ་ནི་ཡང་དག་པའི་སྲིད་བྱུས་རེད་འདི་ཞུ་ཡ་ཡིན། ད་དབུ་མའི་ལམ་གྱི་སྲིད་བྱུས་འདི་གཏན་འབེབས་ཟིན་པའི་རྗེས་ལ། ད་ང་ཚོ་གྲོས་ཚོགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་ཟིན་བཞག་ཡོད། ད་འཛིན་སྐྱོང་ཁྱེད་རང་ཚོས་བདག་པོ་ཡག་པོ་རྒྱབ་ཤོག་ཨ་ཟེར་དེ་མ་རེད། གཞུང་གི་སྲིད་བྱུས་གཏན་འབེབས་བྱས་བཞག་པ་འདི་གཞུང་དང་མི་མང་གཉིས་མཉམ་དུ་འགྲོ་དགོས་ཀྱི་རེད་མ་གཏོགས་པའི་གཞུང་འདི་ཕར་བཞག་མི་མང་འདི་ཕར་བཞག་འགྲིག་གི་མ་རེད། ང་ཚོ་ནམ་རྒྱུན་གཅིག་ཟེར་གྱི་ཡོད། གཞུང་དང་མི་མང་མཐུན་ན། གཞུང་མང་མཐུན་ན་དགྲ་སྡེ་ཡིན། ཐུབ་དཀའ་སོ་སོར་རྒྱལ་ན་མིན་ཟེར་གྱི་འདུག་ཨ། དེ་ཙང་མི་མང་གིས་གཞུང་གི་སྲིད་བྱུས་གང་ཡོད་པ་འདི་ལ་རྒྱབ་སྐྱོར་ཡོད་པ་ཡིན་ན། མངོན་གསལ་དོད་པོའི་ཐོག་ནས་རྒྱབ་སྐྱོར་ཡོད་པའི་རྣམ་པ་སྟོན་དགོས་རེད། འདི་ལ་ཤེས་པའི་གི་དབུ་དཔུང་འདེགས་ག་རེ་གནང་དགོས་ཀྱི་ནས་གནང་དགོས་ཀྱི་ཡོད་རེད། དེ་ནས་བཟུང་དེ་རིང་གི་ཚོགས་ཆེན་འདི་ཡང་ད་རང་ཆེད་དུ་ཚུགས་པ་རེད་བསམ་གྱི་འདུག་གཞུང་གི་སྲིད་བྱུས་གཏན་འབེབས་གནང་བཞག་པ་དེ་ལ་དབུ་དཔུང་འདེགས་གནང་ཡས་ཀྱི་ཆེད་དུ་ཨ་ནི་ང་ཚོ་ཚོགས་པ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་དེ་རིང་རྣམ་པ་ཚོ་འདིར་ཆ་ཤས་ལེན་མཁན་ལེན་ཡས་ཀྱི་འདུན་པ་ཡོད་ནས་ཕེབས་མ་ཐུབ་མཁན་སོགས་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཤེས་ཀྱི་འདུག་འདི་གའི་ཚང་མ་ལོག་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། ད་དེ་ནས་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ནང་ལ་དབུ་མ་དང་རང་བཙན་གཅིག་གསུང་ཡ་ཆོག་རེད། ང་ཚོ་དབུ་མའི་ཐོག་ལ་རྒྱབ་སྐྱོར་གནང་མཁན་ཡིན་ནའི་རེད། རང་བཙན་ཐོག་ལ་རྒྱབ་སྐྱོར་གནང་མཁན་ཡིན་ནའི་རེད། དོན་དག་རྩ་དོན་གྱི་ཆེད་དུ་རེད་མ་གཏོགས་པའི་གནད་དོན་གཞན་དག་གང་ཡང་མ་རེད། དེ་ཙང་ང་ཚོ་ཁ་གཏད་ས་འདི་རྒྱ་ནག་གཞུང་ལ་ཕར་ཁ་གཏད་འོང་འདུག་མ་གཏོགས་པའི་ནང་ལ་ཁ་གཏད་ནས་ང་ཚོ་རྩོད་པ་བརྒྱབ་ནས་ཕན་ཐོགས་གང་ཡང་མི་འདུག། དེ་བཞིན་དམིགས་བསལ་སྐུ་མགྲོན་རྒྱ་རིགས་སློབ་དཔོན་སྐུ་ཞབས་མིང་ཤཱ་ལགས་ནས་ཐེངས་འདིའི་དབུ་མའི་ལམ་གྱི་ཚོགས་ཆེན་ལ་རྒྱབ་སྐྱོར་གནང་མཁན་གྱི་ཕྱི་སྡོད་རྒྱ་རིགས་60ལྷག་ཐུན་མོང་གིས་བཏང་པའི་ཕྱག་བྲིས་ཤིག་སྒྲོག་སྦྱང་གནང་སོང་བ་དང་། དེའི་ནང་ལ་རྒྱ་རིགས་རྒྱབ་སྐྱོར་བ་རྣམས་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ནི་བོད་རྒྱའི་དཀའ་རྙོག་ཐག་གཅོད་ཐུབ་རྒྱུ་དང་། རྒྱ་ནག་རྒྱལ་ཁབ་དེ་བཞིན་མང་གཙོའི་རྒྱལ་ཁབ་ཞིག་ཏུ་འགྱུར་རྒྱུ་བཅས་ནུས་པ་ལྡན་པའི་སྲིད་བྱུས་ཤིག་ལ་ངོས་འཛིན་ཞུ་བཞིན་ཡོད་པ་དང་། རྒྱ་ནག་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དགོངས་བཞེད་དང་། བག་ཡངས་པའི་ཐུགས་བཞེད་ལ་དཔྱད་ཞིབ་གནང་སྟེ། དྲང་བདེན་གྱི་བརྡ་ལན་དང་གྲོས་མོལ་སླར་གསོ་ཡོང་ཐབས་གནང་གལ་ཡིན་པའི་སྐུལ་མ་གནང་འདུག། As Chinese, we are keenly aware that the midway approach is a valuable proposal for resolving the Tibetan question, facilitating a Tibetan-Chinese reconciliation, and constructing a democracy in China. Therefore, we are expressing our support to this policy. གཞན་ཡང་དམིགས་བསལ་སྐུ་མགྲོན་སྐུ་ཞབས་ཝི་ཇེ་སིང་མན་ཀོ་ཏི་ཡ་ལགས་ནས་རྒྱ་ནག་གཞུང་ནས་༸གོང་ས་མཆོག་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་དོགས་པ་རིགས་བྱས་ནས་མ་བཞུགས་པར། དུས་ཚོད་དམ་འཛིན་ཐོག་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་དགོས་སྐོར་གསུངས་པ་དང་ཆབས་ཅིག་མི་རིགས་ཀྱི་འཐབ་རྩོད་འདི་མུ་མཐུད་རྒྱུན་འཁྱོངས་ཡོང་བ་ལ་མི་རབས་གསར་པ་རྣམས་ནས་འགན་བཞེས་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་སོགས་གནང་ཡོད། Understand Dalai Lama is understanding truth in all its purity. अगर आप दलाई लामा को समझते हैं, विश्वास रखते हैं, तो सत्य को आप मानते हैं, और वो भी स्वच्छता, उसकी शुद्धता। གཞན་ཡང་ཚོགས་ཆེན་དབུ་འབྱེད་སྐབས་སུ་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རེ་རེ་ནས་ཐེངས་འདིའི་ཚོགས་ཆེན་དང་འབྲེལ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་ཅིག་གི་བླ་ཆེན་བསྟན་བདག་རྣམ་པས་བསྩལ་བའི་གསུང་འཕྲིན་དང་། ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ལྕམ་ནན་སི་ཕི་ལོ་སི་ལགས་ཀྱིས་བཏང་པའི་བསྒྲགས་གཏམ་དང་། སྐུ་ཞབས་ཇིམ་མེག་རོ་བིན་ལགས་ཀྱིས་བཏང་པའི་འཚམས་འདྲིའི་བརྙན་ཐུང་བཅས་སྒྲོག་སྦྱང་དང་གཟིགས་འབུལ་ཞུས་སོང་པ་མ་ཟད། དབུ་མའི་ལམ་དང་འབྲེལ་བའི་རྩོམ་ཡིག་དང་བཀའ་སློབ་ཕྱོགས་སྒྲིག་གི་དཔེ་དེབ་ཁག་གཉིས་དབུ་འབྱེད་གནང་ཡོད། First book is a combination of speeches given by His Holiness the Dalai Lama and His Eminence Professor Samdhong Rinpoche on the Middle Way Approach. རྩ་བའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ཚོགས་ཆེན་ཐེངས་དང་པོ་དེ་བཞིན་དེ་རིང་ནས་ཕྱི་ཚེས་31གི་བར་ལ་ཉིན་གྲངས་དྲུག་གི་རིང་ལ་འཚོགས་ཀྱི་ཡོད་པ་དང་། ཚོགས་དུས་དེའི་སྐབས་ལ་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད་རྒྱུན་སྲིང་བྱེད་ཕྱོགས་དང་། བོད་རྒྱ་འབྲེལ་མོལ་བསྐྱར་གསོ་ཐུབ་ཐབས་སུ་མང་ཚོགས་ཀྱིས་ལས་འགུལ་སྤེལ་ཕྱོགས། གཞོན་སྐྱེས་ཚོ་ལ་དབུ་མའི་ལམ་གོ་རྟོགས་བརྒྱུད་སྲིད་བྱུས་འདི་ལ་ངེས་པ་རྙེད་པ་བཟོ་ཐབས་སོགས་གྲོས་གཞི་མི་འདྲ་བ་བདུན་གྱི་ཐོག་ལ་གྲོས་བསྡུར་གནང་གི་ཡོད་པ་མ་ཟད། ཚོགས་དུས་དེའི་རིང་ལ་ཚོགས་ཟུར་སྤེན་པ་ཚེ་རིང་ལགས་དང་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཚེ་རྒྱལ་ལགས། དེ་བཞིན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་སོགས་གནད་ཡོད་མི་སྣ་ཁག་ཅིག་གདན་ཞུ་ཐོག་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་གསུང་བཤད་ཀྱི་ལས་རིམ་ཁག་ཅིག་ཀྱང་གོ་སྒྲིག་ཞུས་འདུག། དེ་རིང་ང་ཚོས་དེ་ལ་ནི་མིང་ཐོ་ཅིག་བསྡུས་རེད། ད་འདི་ལ་ད་ལྟ་ཚོགས་བཅར་བ་510། ཚོགས་བཅར་བ་རང་510། སྐུ་མགྲོན་དང་གོ་སྒྲིག་ཚོགས་ཆུང་གི་སྐུ་ཞབས་འདི་མ་བསྡོམས་པ་ནི་ཚོགས་བཅར་བ་རང་ཡིན་508། ཨ་ནི་ཞུ་ནི་ག་ནང་བཞིན་ཚོགས་ཁང་ནང་ལ་མ་ཞུགས་པ་ཕྱི་ལོགས་ལ་ཞུགས་དགོས་ཨེ་འདྲས་ཀྱི་གནས་སྟངས་ཅིག་ཆགས་སོང་ལན་བྱས། ད་རྒྱལ་ཁབ་ལ་ཞུ་བ་ཆ་བཞག་ན་ད་ང་ཚོའི་ད་ལྟ་ཨི་ཊ་ལི་ནས་ཡོད་རེད། ཨོ་སི་ཀྲོ་ལི་ཡ། ནིའུ་ཡོག། USA དེ་ཚོ་ཚང་མ་ནས་ང་ཚོ་ལ་མཉམ་ཞུགས་ཡོད། ད་ག་ནང་བཞིན་བལ་ཡུལ། འབྲུག། རྒྱ་གར་ཚང་མ་ནས་འདྲ་ཚོགས་བཅར་བ་མཉམ་ཞུགས་གནང་མཁན་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་འདི་ཞུ་ཡ་ད་ལྟ་མཁས་དབང་གི་ཐོག་ནས་བཤད་ན་ད་ང་ཚོ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་ཨེ་འདྲ་བྱས་ཉི་མ་གཉིས་ཨེ་འདྲ་བྱས་ནས་ད་དེ་ཡོད་རེད་ལ། གཅིག་དྲི་བ་དྲིས་ལན་དང་གཏམ་བཤད་དང་ཨེ་འདྲ་བྱས་ནས་ཉི་མ་གཉིས་ཕེབས་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གི་ད་ལྟ་USA ན་ད་ཁོ་རང་མཐོ་རིམ་དགེ་རྒན་ཆེན་མོ་བ་ཤ་མིང་། ཨ་ནི་ཁོ་རང་དེ་ལ་དངོས་སུ་ང་ཚོས་གདན་འདྲེན་ཞུས་ཡོད་རེད། ཨ་ནི་དེ་བཞིན་ད་དེ་ད་ག་ནང་བཞིན་གྱི་ད་ང་ཚོ་གི་ཚོགས་ཟུར་སྐུ་ངོ་སྤེན་པ་ཚེ་རིང་ལགས་མཆོག་ཨེ་འདྲ་བྱས་ད་དམིགས་སུ་བཀར་ནས་ཨེ་འདྲ་གདན་འདྲེན་ཞུས། ཨེ་འདྲ་བྱས་ནས་ད་ང་ཚོ་གི་མཁས་དབང་དང་གང་ཅིའི་ས་ནས་ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གཞོན་སྐྱེས་ཀྱི་ངོས་ནས་གཞོན་སྐྱེས་ད་སྐུ་ཚབ་འཐུས་མི་ཨེ་འདྲ་མང་པོ་གཏམ་བཤད་བྱེད་མཁན་མང་པོ་ཅིག་ཡོད་ལབ་ནས་ཞུས་ཡིན། ད་དམིགས་ཡུལ་གཙོ་བོ་དེ་ད་ང་ཚོ་ག་རེ་ཞིག་མི་མང་ལ་ད་ང་ཚོ་གི་ཨེ་འདྲ་ཡིན་དུས་ག་ལ་ད་ང་ཚོ་སྤྱི་བཏང་དབུ་མའི་ལམ་ལ་དེ་མི་མང་གི་ཨེ་འདྲ་ཞིག་ད་སྤྱི་བཏང་ད་རེད། ང་ཚོ་ཚང་མ་རང་དབང་ད་ཨེ་འདྲ་དགོས་རེད་ན་དབུ་མའི་ལམ་གྱི་སྒང་ལ་དབུ་མའི་ལམ་ལ་ནི་ཁ་ནས་བཤད་མ་དུས་དོན་སྟེང་གི་དབུ་མའི་ལམ་གྱི་ད་ཟེར་ན་ག་འདྲ་ཞིག་ཟེར་གྱི་མ་དེ་རྒྱབ་ལྗོངས་ཀྱི་མ་ཤེས་མཁན་ད་ང་ཚོ་སྤྱི་ཚོགས་ལ་ད་ང་རང་ཚོས་མང་པོ་ཞིག་ཡོད་དུས་ག་ལ་དེ་ལ་ད་མི་མང་རང་ལ་ད་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཡ་ད་འོ་ད་ག་རང་དམིགས་ཡུལ་ད་ག་རང་རེད་ལ། གཙོ་བོ་ཆེ་ཤོས་དེ་མི་མང་རང་གི་ཆེད་དུ་ད་དབུ་མའི་ལམ་གྱི་སྒང་ལ་གོ་རྟོགས་སྤེལ་ཡ་ད་ག་རང་རེད། གཞན་ཡང་སྐབས་དེར་བཅར་བའི་ཚོགས་བཅར་བ་ཁག་ཅིག་ལ་བཅར་འདྲི་ཞུ་སྐབས། གོ་སྐབས་འདི་ཡག་པོ་དཔེ་བཟང་པོ་དཔེ་མཐོང་གི་འདུག་ཡང་ང་ཚོ་ག་རེ་གཞོན་སྐྱེས་དེ་ཨ་རི་མེད་པ་བྱས་རྒྱ་གར་མེད་པ་བྱས་ག་བ་ག་ས་ནས་སླེབས་འདུག་འདི་ད་མཉམ་དུ་བགྲོ་གླེང་བྱས་ད་མཉམ་དུ་ག་རེ་ ག་རེ་རི་ལེ་ཤན་ཤིབ་བཟོ་ཡ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་འདི་ད་ལྟ་སླེབས་ཡ་འདི་རྒྱུ་མཚན་གཅིག་དེ་འདི་རང་རེད། ད་ཁོང་ཚོ་མཉམ་དུ་འབྲེལ་བ་ག་འདྲས་བཟོ་དགོས་འདུག་ཨ་ནི་ག་རེ་མཉམ་དུ་སྐད་ཆ་བཤད་དུས་རྗེས་མ་ཆེད་དུ་ད་planning for the future ཟེར་གྱི་ཡོད་ར། འདི་དེ་ག་འདྲས་བྱེད་དགོས་འདུག because ད་ད་ལྟ་ང་ཚོ་དུས་ཚོད་སླེབས་འདུག་ཨ། ད་མང་པོ་གིས་དེ་རིང་ཁོ་གསུངས་སོང་ཨ། ད་དུས་ཚོད་སླེབས་ན་ད་ང་ཚོ་ག་འདྲས་དེ་གྲ་སྒྲིག་བྱེད་ཡ་ཡིན། འདི་གི་བསམ་བློ་དངོས་གནས་བཏང་དགོས་འདུག་ཨ། འདི་བྱས་ནས་ད་འདི་ད་འགོ་བཙུགས་ཡ་དེ་ད་འདི་ར། ད་དེ་འདྲས་ད་ག་བ་འགྲོ་ག་བ་སླེབས་ཡོད་ད་འདི་ང་ཚོ་we'll see ར། ད་འདི་ཀོན་ཕ་རེན་སི་དང་པོ་འདི་ཐེངས་མ་དང་པོ་རེད་བ། ང་རང་ཚོ་དང་པོ་བྱས་ན་འདིར་སླེབས་དུས་དམིགས་ཡུལ་རྒྱ་ཆེན་པོ་འདི་མེད་རེད་བ། ཡིན་ནའི་ད་ད་རིང་གི་ང་ཚོ་ཉི་མ་ཨོ་པ་ནིང་སེ་རི་མོ་ནི་རྫོགས་ཚར་བ་དང་མི་འབོར་500་600་སླེབས་པ་གི་སྐད་ཆ་བཤད་ཀྱི་འདུག་འོན་ཏེ་ད་ང་རང་ཚོ་སྤོབས་པ་གི་སྐད་ཆ་རེད་ར། ཨ་ནི་འདིའི་ཐོག་ད་ལ་ད་ང་རང་གི་ཐོག་ནས་བསམ་ཚུལ་ཅིག་ཡིན་ན་ར། ད་རྒྱ་གར་གྱི་བོད་པ་དེ་ཚོ་ཁོ་རང་ཚོ་ག་འདྲས་བསམ་བློ་འཁོར་གྱི་ཡོད་ན། དབུ་མའི་ལམ་གྱི་ཐོག་ལ་ག་འདྲས་བསམ་བློ་འཁོར་གྱི་ཡོད་ན། འོན་ཏེ་ང་རང་ཚོ་སྦྱང་ངེས་ཤིག་འགྲོ་གི་འདུག་འདིའི་སྒང་ལ་ནི་ང་རང་ཚོ་འདི་བ་ལ་ང་ཚོ་སྐུ་ངོ་ལགས་དང་community leader གསུངས་ནའི་རེད། ཟམ་གདོང་རིན་པོ་ཆེ་ཁོ་རང་གསུངས་ནའི་རེད། ཁོ་རང་ཚོ་རྩ་ནས་ད་ཚིག་ཁ་ཤས་ཤིག་སྦྱངས་ནས་ནི་ཡང་ཕར་ཨ་རི་ལ་འགྲོ་ནས་ཡང་ཕ་གི་ལ་སློབ་ཕྲུག་མཉམ་དུ་འབྲེལ་བ་བྱེད་ནའི་རེད། ང་རང་ཚོ་ཀོ་མུ་ནི་ཊི་ནང་ཕར་ཚུར་སྐད་ཆ་བཤད་དུས་ག་དུས་ང་རང་ཚོ་ག་རེ་འདི་ནས་ཤེས་ལ་ནི་ཕའི་ཚིག་ཁ་ཤས་ཤིག་ལབ་ཐུབ་ན་འོན་ཏེ་ང་ད་ཡང་ལམ་འགྲོ་ཅིག་འགྲུབ་པ་ཡི་གི་སྨོན་ལམ་ཞིག་ཡོད། འོན་ཏེ། ངའི་མིང་ལ་བསྟན་འཛིན་ཀུན་བཟང་ཉི་མོ་རེད། ང་མི་རན་ཌ་ཧའུ་སི་ལྡི་ལི་ནས་ཨིང་ལིཤ་ཨོ་ནར་སི་བྱས། ཡིན་ནའི་ད་ང་དེ་མ་སླེབས་དུས་ཙམ་པ་དཔེ་like open minded སླེབས་དུས་ཙམ་པ་ང་དེ་འགྲམ་ལ་ཁ་མཐོང་སོང་ན་ཨེ་འགྲོ་མཐོང་། We support His Holiness the Dalai Lama's decision ན་ནི་མི་འདའ། འོན་ཏེ་སི་ཊེ་ཊི་མེན་ཊི་དེ་པེམ་ལེ་ཊི་ཅིག་སྒང་ལ་སྐད་ང་སྦྱར་དུས་ཙམ་པ་མི་འདའ། ང་དཔེ་མགྱོགས་ཚོད་ཕིལ་བྱས། ག་ཡིན་ན་ན། ད་ཧ་ན་ང་ཚོ་སོ་སའི་ཊི་བོད་པ་སོ་སའི་ཊི་འདི་ནང་ལོགས་ཁོ་རང་ལ་རྙོག་དྲ་མང་པོ་བྱུང་གོ་རེད། ལའིཀ་པོ་ལི་ཊིག་སི་ཐོག་རྙོག་དྲ་མང་པོ་བྱུང་དུས་ཙམ་པ། ཨ་ནི་སི་ཊེ་ཊི་མེན་ཊི་ཨིན་ཌི་བེད་སྤྱོད་བྱས་ཏེ་ང་དཔེ་མགྱོགས་ཚོད་མཐོང་སོང་། ག་ཡིན་ན་ཧ་ད་དུས་ཚོད་ལ་རང་བཙན་རྩོད་མཁན་དང་རང་བཙན་དབུ་མའི་ལམ་ལ་ནི་ད་ལའིཀ་གཉིས་གུ་རུབ་གཉིས་འགྲོ་ལ་ཌི་ཕ་རེན་ཤི་ཨེ་ཊི་བྱེད་དུས་ཙམ་པ། ཨ་ནི་པེམ་ལེ་ཊི་སི་ཊེ་ཊི་མེན་ཊི་པེམ་ལེ་ཊི་སྒང་ལ་སི་ཊེ་ཊི་མེན་ཊི་ཨིན་ཌི་འགྲོ་སྦྱར་རྒྱུ་མཐོང་དུས་ཙམ་པ་ང་ག་རེ་ཕིལ་བྱས་ས་ན། ལའིཀ་གོང་ས་མཆོག་དབུ་མའི་ལམ་ག་ཅི་གར་མོ་ཁ་ཚོན་ན་གོང་ས་མཆོག་ག་ཅི་དེ་མིང་དེ་བེད་སྤྱོད་བྱེད་རྒྱུ་འགྲོ་ཕིལ་བྱས་ས་ར། གོང་ས་མཆོག་མིང་བེད་སྤྱོད་མ་བྱས་ནས་ང་ཚོ་དབུ་མའི་ལམ་དེ་ག་འདྲས་ལའིཀ་རེ་ཤ་ནལ་ཐིང་ཀིང་དང་པོ་ཟི་ཊིབ་ཁི་རི་ཊི་ཀལ་བཅས་དང་ག་ཡིན་ནས་ད་དཔེ་ཨོ་པན་ཚ་ཆེ་ར་ནི་འོང་ཕྱིན་ཨིན་འགྲོ་ཕིལ་བྱས། ཨོ་ངའི་མིང་ལ་བསོད་ནམས་དཔལ་ལྡན་ལབ་ཀྱི་ཡོད། ཨ་ནི་ང་ད་ལྟ་ཇ་ཝ་ཧར་ལཱལ་ནེ་རུ་ཡུ་ནི་ཝར་སི་ཊི་ལ་ད་མ་སི་ཊར་བྱེད་ཀྱི་ཡོད་ར། ཨ་ནི་ང་རང་སློབ་སྦྱོང་སློབ་ཚན་འདི་ད་ལྟ་ཨིན་ཊར་ནེ་ཤ་ནལ་རི་ལེ་ཤན་སྒང་བྱེད་ཀྱི་ཡོད། ཨ་ནི་དེ་རིང་གི་འདི་ཚོགས་ཆེན་ད་ལྟ་དབུ་མའི་ལམ་སྒང་ལ་འདི་ཡོང་དགོས་ཡ་ང་རང་གི་དམིགས་ཡུལ་ཅིག་ག་རེ་ཡིན་ལབ་ན། ཨ་ནི་གཞོན་སྐྱེས་མང་པོ་ཅིག་གི་ནང་ལོགས་ལ་ཡ་ད་ང་ཚོ་གི་ད་དེང་སང་རང་བཙན་དང་དབུ་མའི་ལམ་སོ་སོའི་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ར། འོ་དེ་ཚོ་ཙམ་པ་མང་པོ་ཅིག་གིས་དབུ་མའི་ལམ་ལབ་ན་ག་འདྲས་ཅིག་གི་ལབ་ཀྱི་ལ་དབུ་མའི་ལམ་ལབ་ཀྱི་ཡོད་མེད། དེ་སྐུ་མདུན་གྱི་དགོངས་པ་རེད་ཞེས་གཅིག་པོ་མ་ཡིན་པ་དབུ་མའི་ལམ་འདི་གི་སྔོན་མ་མི་མང་ནང་ལོགས་ལ་ཡ་ཨ་ནི་འོས་ཤོག་ག་འདྲས་བྱེད་ཀྱི་མེད་ཀྱི་ཡོད་མེད་དང་། རང་བཙན་རྩོད་ཀྱི་ཡོད་ན་ག་འདྲས་རྩོད་ཀྱི་ཡོད་མེད། དབུ་མའི་ལམ་གྱི་ཐོག་ནས་ག་འདྲས་བྱེད་ཀྱི་ཡོད་མེད་དེ་འདྲ་ལ་གཞོན་སྐྱེས་མང་པོ་ཅིག་ལ་ད་ཧ་གོ་གི་མེད་དུས། དེའི་ཚོགས་ཆེན་འདི་དེ་རིང་གལ་ཆེན་པོ་ཞེ་པོ་བྱས་མི་མང་པོ་ཞེ་པོ་འཛོམས་ཀྱི་ཡོད་དུས་མི་སྣ་གལ་ཆེན་མང་པོ་ཞིག་སླེབས་ཀྱི་ཡོད་དུས་ཨ་ནི་ང་རང་ཡོང་དགོས་ཀྱི་དམིགས་ཡུལ་དེ་ད་འདྲས་རེད་ཞེས་ཟེར་ཞུ། ངའི་མིང་ལ་བསྟན་འཛིན་ནོར་འཛོམས་ལགས་ར། ཨ་ནི་ཚོགས་ཆེན་དེ་ལ་ཨ་ནི་བཅར་དགོས་པའི་རྒྱུ་མཚན་གཙོ་དེ་ག་ཅིག་ཆགས་ཡོད་ད་ན། ཨ་ནི་ང་རང་ཆ་བཞག་ཡིན་ན་ཨ་ནི་ང་རང་ད་དབུ་མའི་ལམ་ལ་ཕོ་ལོ་བྱེད་ཡོད་ར། ཨ་ནི་དབུ་མའི་ལམ་འདི་ལམ་ཡག་པོ་གསུང་གི་འདུག་ཨ་ནི་འདི་ག་ལ་གོ་རྟོགས་མང་ང་སླེབས་བྱེད་འདུག་ཨ་ནི་ཧ་མང་ང་གོ་བྱེད་འདུག་ཨ་ནི་ད་ཧ་ད་གི་ཤེས་མཁན་དེ་ཚོ་ཅིག་ད་ཡ་ཧ་གོ་བྱེད་འདུག་འོན་ཏེ་ཚོགས་འདུ་ལ་བཅར་བ་ཡིན། ང་བལ་ཡུལ་ནས་ཡིན། བསོད་ནམས་དབང་འདུས། མང་ཡུལ་སྐྱིད་གྲོང་སྐྱིད་སྡུག་གི་ཚོགས་མི་བཅས་ནས་འདུག་སེ་ཡོང་ཡིན། ད་རིང་འདི་རྒྱལ་སྤྱིའི་དབུ་མའི་ལམ་གྱི་ཨ་ནི་འདི་ཚོགས་ཆེན་ཐེངས་དང་པོ་དེ་མཇལ་དགའ་བོ་ཞེ་དྲག་བྱུང་། ཨ་ནི་ད་རིང་དེ་ལ་ཡ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་ད་རིང་འདི་གི་གནད་དོན་གཙོ་བོ་དེ་ཨ་ནི་ང་རང་ཚོའི་བོད་ཀྱི་ད་རྩ་དོན་མ་འོངས་པའི་རྩ་དོན་ཆེད་དུ་རེད། འདི་ག་རེ་ཟེར་ན་ཨ་ནི་དབུ་མའི་ལམ་དེ། ཨ་ནི་དབུ་མའི་ལམ་དེ་ལ་མི་མང་ལ་ཡ་ག་ཚ་མཁྱེན་རྟོགས་མང་ཡོང་ཡ་ཆེད་དུ་འདི་རེད་ཤག་གཙོ་བོ་དེ།